བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་པ་རྐྱེན་བསྔོ་སྨོན་རྣམ་དག་གིས་མཚམས་སྦྱར་བ། རྒྱུ་བཞི་པ་ནི་རྐྱེན་བསྔོ་བ་དང་སྨོན་ལམ་རྣམ་པར་དག་པས་མཚམས་སྦྱར་བ་རེད། དེ་གང་འདྲ་ཞིག་རེད་ཟེར་ན། དུས་རྒྱུན་པར་དགེ་བ་བསྔོ་རྒྱུ་དེ་གོང་དུ་བཤད་པ་བཞིན། དུས་དང་རྣམ་པ་ཀུན་ཏུ་དགེ་བ་ཆེ་ཆུང་གང་བསྒྲུབས་ན། དགེ་བ་འདིས་རང་གཞན་སེམས་ཅན་ཐམས་ཅད་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ་སྐྱེ་བར་གྱུར་ཅིག་བསམ་ནས་བསྔོ་བ་བྱེད་དགོས། གོ་སོང་ངམ། དེ་བཞིན་སྨོན་ལམ་འདེབས་དགོས། དུས་དང་རྣམ་པ་ཀུན་ཏུ་རང་གཞན་སེམས་ཅན་ཐམས་ཅད་ནུབ་ཕྱོགས་བདེ་བ་ཅན་དུ་སྐྱེ་བར་གྱུར་ཅིག་བསམ་ནས། ལྷ་སྐུ་ཞིག་གི་སྐུ་མདུན་དུ་ཐོན་ན་འདྲ། དགོན་པ་ཞིག་གི་ནང་དུ་ཐོན་ན་འདྲ། བླ་མ་ཞིག་གི་སྐུ་མདུན་དུ་སླེབས་ན་འདྲ། གནས་ཁྱད་པར་ཅན་ཞིག་མཇལ་ན་འདྲ། སྨོན་ལམ་རྒྱག་དགོས། མི་སྐྱ་ཕོ་མོ་རྣམས་ཀྱིས་སྨོན་ལམ་འདེབས་ཤེས་ཀྱི་མི་འདུག་ང་ཚོའི་ཨ་མདོ་ནས་ཡར་མི་སྐྱ་ཕོ་མོ་མང་པོ་དཀའ་ལས་དཀའ་ཚེགས་མང་པོ་བརྒྱབ་ནས་མེ་འཁོར་དང་རླངས་འཁོར་ནང་ནས་ཡར་ལྷ་ས་ལ་འགྲོ་བ་རེད། ལྷ་སར་ཇོ་བོ་ཡིད་བཞིན་ནོར་བུ་མཇལ་ནས་སྨོན་ལམ་རྒྱག་རེ་ཡོང་དུས། མང་པོ་ཞིག་གིས་སྨོན་ལམ་རྒྱག་ཤེས་ཀྱི་མི་འདུག་ཇོ་བོའི་སྐུ་མདུན་དུ་ཐོན་དུས། ཚང་མས་ཧ་རི་འོ་རི་བྱས་ནས། འདི་ན་དྲིལ་བུ་འདྲ་ཞིག་འཐེན་རྒྱུ་ཡོད་པས་དེ་འཐེན་ཙམ་རེ་བྱས་ནས་ཕྱིར་ཤར་འགྲོ་བ་མ་གཏོགས། ཕར་བལྟས་བསྡད་ན་དེའི་ནང་དུ་སྨོན་ལམ་ཡག་པོ་རྒྱག་ཤེས་མཁན་ཞིག་མི་འདུག་ཚང་མ་མི་མང་གི་ནང་དུ་ཡ་ངེ་ཡེ་ངེ་འདྲ་བྱས། ལྷ་གཉེར་ཚོས་ཡར་རྒྱུག་མར་ཤོག་ཟེར་ནས་ཡར་འཐེན་པ་དང་མར་དྲུད། དེ་འདྲ་བྱས་ཡོང་དུས་དེའི་ནང་དུ་ཚང་མ་ཧ་རི་འོ་རི་བྱས་ནས་འགྲོ་བ་ལས། དེ་སེམས་ཐོག་ལ་བལྟས་ནས་སྨོན་ལམ་འདེབས་བཞིན་འདུག་བསམ་པ་དེ་དཀོན་མོ་ཞིག་རེད། ཇོ་བོ་ཡིད་བཞིན་ནོར་བུ་ནི་སངས་རྒྱས་ཀྱི་རྒྱལ་ཚབ་རེད། ང་ཚོ་བོད་པའི་བསོད་ནམས་ཀྱི་སྟོབས་ཀྱིས་འདི་ན་བཞུགས་ཡོད་པས། དེའི་དྲུང་དུ་སྨོན་ལམ་བཏབ་ན་སངས་རྒྱས་ཀྱི་དྲུང་དུ་སྨོན་ལམ་བཏབ་པ་གཉིས་གཅིག་པ་གཅིག་རྐྱང་ཁྱད་མེད་པ་རེད། སྨོན་ལམ་རྒྱག་དགོས་ཀྱང་སྨོན་ལམ་རྒྱག་མི་ཤེས་ནས་འདི་འདྲ་བྱེད་བཞིན་འདུག་སྨོན་ལམ་འདི་ཡག་པོ་རྒྱག་ཤེས་དགོས་པ་རེད། ང་ཚོས་སྨོན་ལམ་རྒྱག་མ་ཤེས་ན་མི་ཉན་པས། ག་དུས་ཡིན་ན་སྨོན་ལམ་འདེབས་དགོས་རེད། དེས་ན་སྨོན་ལམ་ཇི་ལྟར་འདེབས་དགོས་པ་རེད་ཅེ་ན། སྤྱིར་བཏང་སྨོན་ལམ་འདྲ་དང་མི་འདྲ་མང་པོ་འདེབས་རྒྱུ་ཡོད་པ་རེད་ཀྱང་། གནད་ཚུར་བསྡུ་ན། ད་རེས་ང་ཚོས་བདེ་བ་ཅན་གྱི་རྒྱུ་བཞི་དང་འབྲེལ་བའི་སྨོན་ལམ་དེ་གང་རེད་ཟེར་ན། རང་ཕར་བཞག་སེམས་ཅན་ཐམས་ཅད་ཚུར་བཞག་ནས། རང་གཞན་སེམས་ཅན་ཐམས་ཅད་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ་སྐྱེ་བར་གྱུར་ཅིག་བསམ་ནས་སྨོན་ལམ་འདེབས་དགོས་རེད། བསྔོ་བ་དང་སྨོན་ལམ་གྱི་ཁྱད་པར་ནི། བསྔོ་བ་ནི། དང་པོ་དགེ་བ་ཞིག་བསྒྲུབས་ནས། ངའི་དགེ་བ་དེའི་སྟོབས་ཀྱིས་ང་བདེ་བ་ཅན་དུ་སྐྱེ་བར་གྱུར་ཅིག་བསམ་ན་བསྔོ་བ་རེད། དཔེར་ན་ཚོང་ཁང་ནང་ལ་སོང་ནས་སྒོར་མོ་ཕར་བྱིན་ནས་དེའི་རིན་པ་ཚུར་བླང་རྒྱུ་ཡོད་པ་བཞིན་དུ་རང་ལ་དགེ་བ་བསྔོ་རྒྱུ་ཡོད་པ་རེད། ངའི་དགེ་བ་འདིས་ང་འདི་འདྲར་འགྱུར་བར་ཤོག་ངའི་དགེ་བ་འདི་སེམས་ཅན་ཐམས་ཅད་ལ་སྦྱིན་པ་ཡིན། དགེ་བ་འདི་སེམས་ཅན་ཐམས་ཅད་ལ་སྦྱིན་ནས་རང་གཞན་སེམས་ཅན་ཐམས་ཅད་འདི་ལྟར་འགྱུར་བར་ཤོག་བསམ་ནས་ཕར་སྦྱིན་རྒྱུ་ཞིག་ཡོད་པ་རེད། སྨོན་ལམ་ནི་སྦྱིན་རྒྱུ་ཅི་ཡང་མེད་རུང་བསམ་པ་རྣམ་པར་དག་པས་རང་གཞན་སེམས་ཅན་ཐམས་ཅད་ནུབ་ཕྱོགས་བདེ་བ་ཅན་དུ་སྐྱེ་བར་གྱུར་ཅིག་བསམ་ནས་བསམ་པ་རྣམ་པར་དག་པའི་སྨོན་ལམ་རྒྱག་པ་རེད་མ་གཏོགས་སྦྱིན་རྒྱུ་ཅི་ཡང་ཡོད་པ་མ་རེད། བསྔོ་བ་བྱས་ན་སྦྱིན་རྒྱུ་ཡོད་དགོས། ངའི་དགེ་བ་འདི་སེམས་ཅན་ཐམས་ཅད་ལ་སྦྱིན་པ་ཡིན། དེའི་སྟོབས་ཀྱིས་བདེ་བ་ཅན་དུ་སྐྱེ་བར་གྱུར་ཅིག་བསམ་པ་དེ་རེད། བསྔོ་བ་དང་སྨོན་ལམ་གྱི་ཁྱད་པར་དེ། འདི་འདྲ་ཞིག་ཡིན་གསུངས་ཡོད། དུས་དང་རྣམ་པ་ཀུན་ཏུ་བསྔོ་བ་སྨོན་ལམ་བྱེད་ཤེས་རྒྱུ་དེ་གལ་ཆེ་བར་འདུག་སྨོན་ལམ་འདེབས་པ་དེ་སྤྱིར་བཏང་བྱང་ཆུབ་སེམས་དཔའི་སྨོན་ལམ་འབུམ་ཕྲག་12་ཡོད་པས། དེ་བཟང་སྤྱོད་སྨོན་ལམ་ནང་དུ་ཚུར་མདོར་བསྡུས་བཞག་ཡོད་པ་རེད། དེ་ཡིན་དུས་ཁྱོད་རྣམས་ཀྱིས་བཟང་སྤྱོད་སྨོན་ལམ་འདི་འདོན་ཤེས་པར་གྱིས། འདི་དོན་ཡག་པོ་གོ་དགོས་ན་མི་སྐྱ་ཕོ་མོ་རྣམས་ཀྱིས་མགྱོགས་པར་ཨེ་གོ་མི་ཤེས་རུང་། མ་གོ་ན་ཡང་སྨོན་ལམ་འདེབས་པའི་དུས་ན་འཕགས་པ་བཟང་པོ་སྤྱོད་པ་འདིའི་ནང་དུ་བསྔོ་བ་ཇི་ལྟར་བྱས་ཡོད་ན་འདྲ། སྨོན་ལམ་ཇི་ལྟར་འདེབས་ཡོད་ན་ངས་ཀྱང་དེ་ལྟར་བྱས་པ་ཡིན་བསམ་ནས་བསྔོ་བ་དང་སྨོན་ལམ་འདི་ལྟར་གྱིས་དང་། དེའི་ནང་དུ་མ་འདུས་པ་ཅི་ཡང་མི་འདུག་བྱང་ཆུབ་སེམས་དཔའི་སྨོན་ལམ་ཐམས་ཅད་བཟང་སྤྱོད་ནང་དུ་བསྡུས་བཞག་ཡོད་པ་རེད། ང་ཚོས་བདེ་བ་ཅན་གྱི་རྒྱུ་ཞིག་ཉམས་ལེན་བྱེད་པའི་དུས་ན་བསྔོ་བ་བྱས་ན་ངའི་དགེ་བ་འདི་སེམས་ཅན་ཐམས་ཅད་ལ་སྦྱིན་པ་ཡིན། དེའི་སྟོབས་ཀྱིས་རང་གཞན་སེམས་ཅན་ཐམས་ཅད་ནུབ་ཕྱོགས་བདེ་བ་ཅན་དུ་སྐྱེ་བར་གྱུར་ཅིག་བསམ་དགོས། སྨོན་ལམ་བཏབ་ན་ཡང་རང་གཞན་སེམས་ཅན་ཐམས་ཅད་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ་སྐྱེ་བར་གྱུར་ཅིག་བསམ་ནས་སྨོན་ལམ་འདེབས་དགོས་རེད། རྒྱུན་པར་བསྔོ་བ་སྨོན་ལམ་རྣམ་པར་དག་པ་སངས་རྒྱས་ཀྱི་བསྟན་པ་དར་བའི་ཕྱིར་དང་སེམས་ཅན་ལ་བདེ་སྐྱིད་འབྱུང་བའི་ཕྱིར་དུ་རང་གིས་བསྔོ་བ་དང་སྨོན་ལམ་གང་བྱས་ན་ཆོག་གི་རེད། ད་རེས་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞིའི་སྐབས་ཀྱི་བསྔོ་བ་དང་སྨོན་ལམ་འདི་འདྲ་ཞིག་ལ་ཟེར་བ་རེད། དེ་ཁྱེད་རྣམས་ཀྱིས་མ་གཡོ་མ་འཆུག་བྱེད་དགོས། ང་ཚོས་དགེ་བ་གང་དང་གང་བསྒྲུབས་ན་བདེ་བ་ཅན་དུ་སྐྱེ་བའི་ཕྱིར་དུ་བསྔོས་དང་། དེ་ལ་བསླུ་བ་མེད་པར་བདེ་བ་ཅན་གྱི་ཞིང་དུ་སྐྱེ་བ་རེད། དེ་ལ་རྐྱེན་བསྔོ་བ་དང་སྨོན་ལམ་རྣམ་པར་དག་པས་མཚམས་སྦྱར་བ་ཟེར། ཕར་དབྱེ་ན་བཞི་ཡོད་པའི་རྒྱུ་བཞི་པོ་འདི་སངས་རྒྱས་ཤཱཀྱ་ཐུབ་པ་རང་ཉིད་ཀྱིས་འོད་དཔག་མེད་པའི་ཞིང་གི་ཡོན་ཏན་བཀོད་པའི་མདོའི་ནང་དུ་གསུངས་ཡོད་པའི་རྒྱུ་བཞི་ཟེར་བ་རེད། ང་ཚོ་བོད་ཀྱི་ལུགས་ལ་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་ཟེར་བ་རེད། རྒྱ་རྣམས་ཀྱིས་བདེ་བ་ཅན་དུ་སྐྱེ་བའི་ཆོས་ཧ་ཅང་ཉམས་སུ་ལེན་པ་རེད་ཀྱང་རྒྱུ་བཞི་ཟེར་བ་འདི་འདྲ་མི་འདུག་སྤྱིར་གསོལ་བ་འདེབས་རྒྱུ་དེ་རེད།